ལ། ས་མ་བཏགས་སྨ་ན་སྨན། ག་ཡ་བཏགས་གྱ་གྱ་གི་གུ་གྱི། འའོ་ད་ཞབས་ཀྱུ་འདུ། ས་བི་མ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་བྱ་འ་ན་རོ་འོ་བྱའོ། ད་ག་འགྲེང་བུ་གེ། དའོ། ག་འགྲེང་བུ་གེ། པའོ་འ་གི་གུ་འི། ལ། བ། བ་འ་གི་གུ་འི། བེ། བ། ས་འགྲེང་བུ་སེ་ས་སེ། བའོ་ཤ་འགྲེང་བུ་ཤེ་ས་ཤེ། བའོ་ས་འགྲེང་བུ་སེ་ས་སེ། གའོ། ཉ་འགྲེང་བུ་ངེ་ན་ངན་ལ། ས་མ་བཏགས་སྨ་ན་སྨན་པ། མའོ་ཁ་ས་ཁེ། པ་འ་གི་གུ་འི་པེ། འའོ་ད་ཞབས་ཀྱུ་དུ། ས་འགྲེང་བུ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀེ་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་འ་ན་རོ་འོ་བྱའོ། བའོ་ད་ག་བདག་ཉ་འགྲེང་བུ་ངེ་ད་འགྲེང་བུ་རེད་པས། ངེ་གི། ལ། ཉ་འགྲེང་བུ་རེད་པས། ངེ་གི། ཉ་གི་གུ་ངི་ད་ངི་ལ། ན་ད་ནེ། པ་འ་གི་གུ་འི་པེ། འའོ་ད་ཞབས་ཀྱུ་དུ། ས་འགྲེང་བུ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀེ་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་འ་ན་རོ་འོ་བྱའོ། सिधै पढ्नुहोस् त अब। མཆོག་ལ་དམན་གྱི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་དམན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། བདག་ཉིད་ལ་དམན་པའི་འདུ་ཤེས་བསྐྱེད་པར་བྱའོ། ཨོ་ཡ། པ་ལ་མོ་ལ། ཆ་ན་རོ་ཆོ་ཞབས་ཀྱུ་ཆུ་ལ། ས་ཀ་བཏགས་སྨ་སྨ་ན་སྨན། ག་ཡ་བཏགས་གྱ་གྱ་གི་གུ་གྱི། འའོ་ད་ཞབས་ཀྱུ་དུ། ས་འགྲེང་བུ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ས་ཀྱ། འགྲེང་བུ་ཀེ་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་འ་ན་རོ་འོ་བྱའོ། དའོ་ག་འགྲེང་བུ་གེ། བའོ་འ་གི་གུ་འི། བའོ་རེད་པས། བའོ་འ་གི་གུ་འི། བ་འ་གི་གུ་འི། འ་གི་གུ་འི། བ་འ་གི་གུ་འི་བེ། བ་འ་གི་གུ་འི་བེ། བའོ་ས་འགྲེང་བུ་སེ་ས་སེ། གའོ་ཡ་འགྲེང་བུ་ཡེ་ན་ཡེན་ལ། ས་ཀ་བཏགས་སྨ་སྨ་ན་སྨན་སྨན་པ། མའོ་ཁ་ས་ཁེ། པའོ་འ་གི་གུ་འི་པེ། པའོ་ཡོད་རེད་པས། པ་འ་གི་གུ་འི་པེ། འའོ་ད་ཞབས་ཀྱུ་དུ། ས་འགྲེང་བུ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀེ་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་འ་གི་གུ་བྱ་འ་ན་རོ་བྱའོ། བའོ་ད་ག་བདག་འ་གི་གུ་འི། ལ། གི་གུ་ཡ། ཉ་གི་གུ་ཉི་ན་ཉི་ད་ཉི་ལ། ཉ་གི་གུ་ཉི་ད་ཉི། ལ། ན། ན་ད་ནི། པ་འ་གི་གུ་འི་པེ། འའོ་ད་ཞབས་ཀྱུ་དུ། ས་འགྲེང་བུ་སེ་ས་སེ། བའོ་ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀེ་ད་ཀྱེ། པ་ར་པར། བ་ཡ་བཏགས་བྱ་འ་ན་རོ་འོ་བྱའོ། མཆོག་ལ་དམན་གྱི་འདུ་ཤེས་བསྐྱེད་པར་བྱའོ། དེ་དགེ་བའི་བཤེས། དེ་ལ་སློབ་ཕྲུག་གསར་པ། དགེ་བའི་བཤེས་གཉེན་ལ་དམན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། བདག་ཉིད་ལ་དམན་པའི་འདུ་ཤེས་བསྐྱེད་པར་བྱའོ། ཨོ་ཐུགས་རྗེ་གནང་།